ཚང་མ་ལོ་དང་པོ་དེ་ལ་བོད་ཕྱི་ནང་གཉིས་ཀྱི་མི་མང་ཚང་མར་བཀྲ་ཤིས་བདེ་ལེགས་ཡོད། ད་ང་དེ་རིང་སྐད་ཆ་ཅིག་བཤད་ཡིན། སྐད་ཆ་འདི་ད་གལ་ཆེན་པོ་འདྲ་ཆགས་ཀྱི་འདུག་དེ་སྐད་ཆ་འདི་མ་བཤད་ན་ཡོང་ས་མ་རེད་ཡ། ང་ཁ་སང་ནས་སྐད་ཆ་འདི་སེམས་པ་ནང་བཞག་བཞག་ཡིན་པ། ད་ཡང་སེམས་པ་ནང་བཞག་བཞག་ན་ལྗིད་ཁོག་ལྗིད་ཁོག་འདྲ་ཆགས་ཀྱི་འདུག་དེ་ཕྱིར་ན་ད་ངས་དེ་རིང་བཤད་བཞག་དགོས་བསམ་སོང་། ཨ་ནི་སྐད་ཆ་དེ་ག་རེ་ལབ་ན་རོ། ང་ལ་ཁ་སང་ནས་མི་མང་པོ་ཅིག་གིས་ཨིན་ཇི་མང་པོ་ཅིག་གིས་ང་ལ་ལབ་ཀྱི་འདུག་ག་དུས་ནས་རོ། ཨིན་ཇི་ད་ང་རུ་ལབ་ན་ངའི་གཡས་དང་གཡོན་ལ་ཨིན་ཇི་མང་པོ་རེད་ཡ། ངའི་རོགས་པ་ཨིན་ཇི་དེ་འདྲ་མང་པོ་ཡོད། ཨ་ནི་ཨིན་ཇི་དེ་ཚོ་མང་ཆེ་ང་ལ་ག་དུས་ནས་དྲི་བ་གཅིག་རང་དྲིས་འདུག་ཡ། ང་ལ་ཁ་སང་པའི་ཨིན་ཇི་སྐྱེ་དམན་ཅིག་སྐད་ཆ་དྲིས་སོང་དེ་ཨ་ནི་ལབ། ཁྱེད་ཚོ་གི་ག་རེ་བོད་གཞས་དང་རྒྱ་མི་གཞས་དཔེ་འདྲ་བོ་འདུག་ཨ་ལབ་སོང་ཡ། ངས་ལབ་ཡིན་པ། ཨེ་འདྲ་ཡོད་མ་རེད་ལེ། ང་ཚོ་བོད་པ་ལབ་ན་བོད་གཞས་འཁྲབ་སྟངས་ཁག་ཁག་ཡོད་རེད་ལེ་ར། རྒྱ་མི་ཡིན་ན་རྒྱ་མི་གི་གཞས་འཁྲབ་སྟངས་ཁག་ཁག་ཡོད་རེད་ལེ། ཁོང་ཚོས་མ་རེད་མ་རེད་ལབ་འདུག་ཡ། ག་ལ་ཟེར་ན་ད་ལྟ་ལེ་ཁོང་ཚོ་ང་བི་ཌིའོ་སྟོན་ཉོས། བི་ཌིའོ་སྟོན་གི་འདུག་ར། ཁོང་ཚོ་གི་རྒྱ་མི་གི་བི་ཌིའོ་དེ་འདྲ་སྟོན་ང་ལ་ཡ། ཨ་ནི་བོད་གཞས་སྟོན་གི་འདུག་ར། ད་ཡག་པོ་བཏང་ན་ར་མ་རེད་ལབ་ས་མི་འདུག་ད་ག་ཅིན་ལོ་གཅིག་པ་གཅིག་རྐྱང་རེད་འདུག་བསམ་བློ་ཡག་པོ་བཏང་ན། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་ར། བོད་གཞས་ལབ་ཞིག་འདུག་བོད་གཞས་ལབ་དེ་བོད་པ་གཙང་མ་ཅིག་དགོས་རེད། ད་བོད་གཞས་འཁྲབ་དུས་ལ་མོ་ད་དེང་སང་སྒོར་གཞས་དང་འཁྲུག་གཞས་དེ་འདྲ་མང་པོ་འཁྲབ་དགོས་རེད་ཡ། དཔེ་ཡག་པོ་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ཡ། ཡིན་ནའི་རིག་གཞུང་སྲུང་སྐྱོབ་བྱེད་དུས་ལ་མོ་སོ་སོའི་རིག་གཞུང་དེ་མར་སྟོན་དགོས་རེད་མ་གཞི་མིན་ཏེ། གཞས་ད་བསམ་བློ་བཏང་དང་ར། གཞས་བོད་གཞས་འགྲོ་འགྲོ་མིན་ཏེ་ད་ཁ་འགྲོ་རྐང་ལག་པ་ལག་པ་ཁ་ལ་བཞག་ནས་གཞས་འཁྲབ་པའི་སི་ཊེབ་དེ་འདྲ་འདུག་ཨ། དེང་སང་བོད་གཞས་ནང་ལོགས་ལ། ཨ་ནི་ལག་པ་འདི་གནམ་ལ་གཡུག་དེ་འདྲ་མིན་ཏེ། འདི་ཡ་ངེད་ཀྱི་བོད་གཞས་ཅིག་རེད་ངས་བསམ་གི་མི་འདུག་ང་རང་གི་བསམ་ཚུལ་ལེན་དང་། འདི་བོད་གཞས་གཙང་མ་ཅིག་རེད་ངས་བསམ་གི་མི་འདུག་ར། ད་སྤྱིར་བཏང་ཁོ་རང་ང་ཚོ་མིན་ཏེ་འཁྲུག་གཞས་དང་སྒོར་གཞས་དེ་འཁྲབ་དུས་ལ་མོ་ར་འཛམ་གླིང་མི་ལྟ་གི་ཡོད་རེད་ད། ད་ཊོ་རོན་ཊོ་ལ་འཁྲབ་ཀྱི་ཡོད་རེད། ཨ་རི་ལ་འཁྲབ་ཀྱི་ཡོད་རེད། ཧྥ་རན་སི་ལ་དེང་སང་གཟའ་ལྷག་པ་དེ་བ་ལ་མི་འཁྲབ་ཀྱི་འདུག་འཁྲབ་དུས་ལ་མོ་སོ་སོ་བོད་པ་ནང་ཁུལ་གཅིག་པོ་མ་ར་འཛམ་གླིང་མི་མང་པོ་གཅིག་གིས་ལྟ་གི་ཡོད་རེད་ད། འདི་ག་ལ་གཞས་སྣ་འཁྲབ་སྟོན་ལས་ཤིག་འདུག་འདི་གི་མིན་ཏེ་སོ་སོ་རིག་གཞུང་ལ་ཡོད་ཤུགས་ཆེན་པོ་ཁྱད་པར་ཤོར་གྱི་ཡོད་རེད་ད། མི་གི་རིག་གཞུང་ཆེ་ཁག་ཞིག་འདུག་བོད་པ་ག་རིག་གཞུང་ཆེ་ཁག་འདི་འཁྲབ་སྟོན་ལ་འགྲོ་གི་ཡོད་རེད་ད། བོད་པ་གི་གཞས་སྣ་འཁྲབ་སྟོན་གང་འདྲས་འདུག་ར། བོད་པ་གི་དུག་ལོག་འདི་གང་འདྲས་རེད་ཤག་བོད་པ་གི་བོད་གཞས་ལབ་ན་ཁོང་ཚོ་བོད་གཞས་གང་འདྲས་འཁྲབ་ཀྱི་འདུག་མིན་ཏེ་འདི་ལ་འགྲོ་གི་ཡོད་རེད་ད་མིན་ཏེ། ད་ང་ཚོ་ཡ་ད་བསམ་བློ་ཡག་པོ་བཏང་འདུག་ར། དེང་སང་ང་ཚོ་ག་ཅིག་བོད་པ་ག་ཅིག་ད་ལྟའི་གཞས་སྒོར་གཞས་འཁྲུག་གཞས་འཁྲབ་ཀྱི་འདུག་བསམ་བློ་ཡག་པོ་བཏང་འདུག་ར། གཞས་མང་ཆེ་རྒྱ་མི་སི་ཊེབ་རེད་ད། བསམ་བློ་ཡག་པོ་བཏང་ན་ད་གཞས་ཕྱེད་ཀ་ལྷག་པུ་ར་ཡ་རྒྱ་མི་སི་ཊེབ་དེ་འདྲ་ཡོད། ཁྱེད་ཚོ་ཡ་བསམ་བློ་ཞིག་བཏང་དང་མིན་ཏེ། རྒྱ་མི་གི་ཡ་ལྟད་མོ་ཡག་ག་ཅིག་ཡིན་ན་ད། ཅ་ལག་ཡག་ག་ཅིག་ཡིན་ན་བོད་དོན་ལ་ཕན་ཐོགས་ཡའི་ཅ་ལག་ཅིག་ཡིན་ག་བྱས་ན་ཁོང་ཚོ་གིས་བོད་ནས་མར་སྟོན་གྱི་མ་རེད། བརྙན་ཐུང་ལ་བླུག་གི་མ་རེད། ད་ལྟའི་གཞས་མང་པོ་ཅིག་ད་མར་བཏང་དེ་རྒྱུ་མཚན་ཅིག་ཡོད་རེད་ད། རྒྱ་གར་ལ་ཁོང་ཚོས་གཞས་མང་པོ་ཅིག་ཕྱི་ལོགས་བཏང་གི་འདུག་ད་ང་ཚོས་མིན་ཏེ་བསམ་བློ་ཡག་པོ་མ་བཏང་མགོ་སྐོར་ཐེབས་མིན་ཏེ་ཕར་ཕྱོགས་གཞས་དེ་ང་ཚོས་ཀྱིས་འཁྲབ། ཨ་ནི་ཁོང་ཚོ་གིས་ད་ཆ་ཤས་བརྗོད་ལ་གྲུབ་འགྲོ་བར་ད། བསམ་བློ་ཡག་པོ་བཏང་ན་ད་ར། ད་སྔོན་མ་ཆགས་ཀྱི་བོད་པ་ཡིན་ན་སློབ་སྦྱོང་ཡོད་མ་རེད། ཁ་ཡོད་མ་རེད་ཡ། ཕྱི་ལོ་1959་གི་སྔོན་ལ་བོད་པ་ང་ཚོ་སློབ་སྦྱོང་ཡོད་མ་རེད། ཀླད་པ་ཡ་ཚོས་རྒྱུར་ཁ་ཡོད་མ་རེད། དེ་རིང་ཙང་དུས་ཚོད་ག་ཅིག་བོད་པ་ལ་ཞིག་ཏོ་མང་ཆེ་སློབ་སྦྱོང་ཡོད་རྒྱུར། ད་སྙིང་རྗེ་ཕ་ཡུལ་ལ་ཡོད་རྒྱུ་བོད་པ་ཚོ་ཁ་ཡོད་མ་རེད་མི་འདུག་ཁོང་ཚོ་རྒྱ་མི་བ་ལ་བསྡད་ཡོད་རེད་མི་འདུག་རྒྱ་མི་གིས་ག་རེ་བསླབ་ན་འོ་དེ་སྦྱང་དགོས། རྒྱ་མི་གི་སློབ་གྲྭ་ལ་ག་རེ་ཁྱོད་ཚོ་བོད་པ་ཧིས་ཊི་རི་ཨེ་འདྲ་རེད། ཁྱོད་ཚོ་བོད་པ་གི་སྒྲུང་འདི་ལབ་ན་ཁོང་ཚོ་ད་ག་རང་སྦྱང་དགོས་རེད། ང་ཚོ་བཙན་བྱོལ་ལ་ཡོད་རྒྱུ་བོད་པ་ཚོ་འདུག་ད་ལྟ་ང་ཚོ་བཙན་བྱོལ་ལ་བསྡད་རྒྱུ་བོད་པ་ཚོ་མི་འདུག་ང་ཚོ་བོད་པ་སློབ་གྲྭ་ནང་ཐོན་ཡོད་རེད། བོད་པའི་རིག་གཞུང་གཙང་མ་ཅིག་སྦྱང་ཡ་རག་ཡོད་རེད། ཕ་བྱང་ཆུབ་སེམས་དཔའ་དང་མ་དགྲ་སྲས་མོ་ཅིག་སྐོར་ལ་ང་ཚོ་ཧ་གོ་གི་རེད། བོད་པ་ག་ཅིག་བོད་པ་མི་རིགས་དེ་ག་འདྲས་ཡོང་ཤག་བོད་པ་མི་རིགས་དེ་ག་འདྲས་འདུག་ང་ཚོ་འདི་གང་ལྟར་སྦྱང་ཡ་རག་ཡོད་ར། བསམ་བློ་བཏང་ན་ང་ཚོ་མི་འདུག་ཀླད་པ་ལ་མི་འདུག་ཤུགས་ཆེན་པོ་ཅིག་མི་འདུག་བསམ་བློ་བཏང་ཡ་འགྲོ་ཆགས་ཀྱི་འདུག་ཡ། ད་ཁྱེད་ཚོ་བསམ་བློ་གནང་དང་ར། ངེད་ཀྱིས་ང་རང་ཨེགས་པི་རི་ཡན་སི་ལབ་ར། སྔོན་མ། 2002། 2004། 2005། 2006་དེ་བ་ལ་ད་བོད་པ་ག་ཅིག་བོད་གཞུང་ད་ལྟའི་ཡ་ཟློས་གར་ཚོགས་པ་ལ་དར་ཁྱབ་དཔེ་ཡོད་ད། ཀོ་ལོམ་ཟློས་གར་ལབ་ན་མི་འདུག་ང་ཚོ་བོད་པ་སྔོན་མ་མི་ཚོས་དཔེ་དེ་བརྩིས་ཡོད་ད། དཔེ་ང་ཚོ་གི་ག་ལ་ད་དཔེ་ཨིམ་པོར་ཊེན་སི་སྤྲད་ཡོད་མི་འདུག་ད་དེ་རིང་སང་ད་ཀོ་ལོམ་ཟློས་གར་ལབ་ར་ཡ། ཀོ་ལོམ་ཟློས་གར་ལ་མི་ལྟ་མཁན་མི་འདུག་ཀོ་ལོམ་ཟློས་གར་སྙིང་རྗེ་དཀའ་ལས་ངེད་ཀྱི་ཡོད། ད་ལྟའི་ཀོ་ལོམ་ཟློས་གར་ལ་སྐྱ་ཡི་མེད་ད། ཡིན་ང་རང་གི་ག་རེ་སྐད་ཆ་ག་རེ་བདེན་པ་རེད་ངས་མ་ཤེས་ཀྱི་ཡོད་ར། ད་ལྟའི་རྐང་བཙུགས་ནས་མི་འདུག་བོད་གཞུང་གི་བོད་གཞུང་ཟློས་གར་ཚོགས་པ་ལ་ནི་བཙུགས། ཁོང་ཚོ་གི་མི་འདུག་སོ་སོ་བོད་གཞུང་བོད་པའི་རིག་གཞུང་སྐོར་ལ་ཁོང་ཚོ་གི་རོགས་དངོས་གནས་གསུམ་དཀའ་ལས་ཧང་སང་མང་པོ་རྒྱག་གི་ཡོད་རེད་ད། ལོ་ལོ་ལ་ཁོང་ཚོ་གི་མི་འདུག་གཞས་སྣ་མར་སྟོན་གྱི་ཡོད་རེད་ཡ། ད་དེ་རིང་སང་ད་ར་དེ་རིང་སང་དུས་ཚོད་ནང་མི་འདུག་ཀོ་ལོམ་ཟློས་གར་ནང་མི་སུ་ཡོད་དང་པོ་ཡིན་ན་ང་ཚོ་ངོ་ཤེས་ཀྱི་མ་རེད་ད། ད་ལྟའི་ཡ་ངས་མར་སྐད་ཆ་དྲིས་ན་ད་ར། ཀོ་ལོམ་ཟློས་གར་ནང་ཡོད་རྒྱུ་བུ་གསུམ་དང་བུ་མོ་གསུམ་མིང་ལབ་ལ་ད་ར། ཧ་གོ་ཡ་ཡོད་མ་རེད། བོད་མང་ཆེ་ཧ་གོ་མ་རེད། ག་ཅིན་ལོས་འདི་ག་ཟིག་ང་ཚོ་མི་འདུག་བོད་གཞུང་ཟློས་གར་ཚོགས་པ་མར་ཉམས་ཆུང་འགྲོ་ཡོད་ད། ང་རང་ཚོ་གི་དོ་སྣང་མ་སྤྲད་པའི་རྐྱེན་གྱིས་རོ། ད་ཕར་ལྟ་ད་དེང་སང་བོད་པ་ག་ཅིག་ཟློས་གར་ཚོགས་པ་ནང་ཡ་མི་འཛུལ་མཁན་ཡོད་མ་རེད། ད་མི་ཉུང་དྲགས་པ་རེད། སྔོན་མ་ཡིན་ན་རོ་ཀོ་ལོམ་ཟློས་གར་ནང་ལ་དུ་ལོ་མི་འཛུལ་མཁན་ཚང་གར་ཁོང་ཚོ་མི་30་40་ནས་མི་བདམས་གི་ཡོད་རེད། དེང་སང་འགྲོ་མཁན་འོ་རེ་མི་10་15་མ་ཞིག་ཡོད་མ་རེད་ད། འདི་ནང་ལོགས་བདམས་དགོས་ཐུག་གི་ཡོད་རེད། རིག་གཞུང་འདི་ག་ཟིག་ཡོད། ངས་བསམ་བློ་ཡག་པོ་བཏང་ན་ད་ང་ཚོ་བོད་པ་ག་ཅིག་རིག་གཞུང་དངོས་གནས་ལས་ད་བོད་པ་འཁྲབ་སྟོན་བོད་པ་ལས་དེ་གཞས་འཁྲབ་སྟངས་གང་འདྲ་ཡོད་རེད། དངོས་གནས་ཁོང་ཚོ་གི་བརྒྱུད་ནས་བཞག་བཞག་ཡོད་རེད་ད། ཁོང་ཚོ་གི་མར་གཞས་འཁྲབ་དུས་ལ་མོ་ཁྱེད་རང་ཚོ་ལྟ་ད་རོ། ཀོ་ལོམ་ཟློས་གར་གི་མར་གཞས་སྟོན་དུས་ལ་མོ་མི་འདུག་ཁོང་ཚོ་གི་གཞས་ནང་ལག་པ་ཁ་ལ་བཀང་འཁྲབ་པའི་འགྲོ་འདི་འདྲ་ད་གནམ་ལ་བྱིའུ་འགྲོ་འཁྲབ་པའི་འདི་མི་འདུག་ཨ་མདོ་གཞས་ནང་ཨ་མདོ་གཞས་གཙང་མ་ཅིག་ ཨ་མདོ་གཞས་ལབ་ན་ཨ་མདོ་གཞས་ཨེ་འདྲ་ཡོད། ཨ་མདོ་གི་གཞས་གཙང་མ། ཁམས་པ་ཡིན་ན་ཁམས་གཞས་གཙང་མ་ཅིག་རོ། དབུས་གཙང་གི་གཞས་ཡིན་ན་དབུས་གཙང་གཞས་གཙང་མ་ཅིག་ཁོང་ཚོ་གིས་མར་སྟོན་གོ། འདི་ཚང་མ་སུ་ཆེད་དུ་སྟོན་གོ། ང་ཚོ་བོད་པ་མི་རིགས་ཆེད་དུ་སྟོན་གོ་ར། ང་ཚོ་མི་འདི་ཚོ་སོ་སོ་གི་རིག་གཞུང་བརླག་མ་བཅུག་ཡ་ཆེད་དུ་ར། སོ་སོ་གི་གཞས་སྣ་འཁྲབ་སྟོན་ལབ་ན་དངོས་གནས་ཁོ་རང་བོད་པ་ག་ཅིག་གཞས་ཨེ་འདྲ་ཡོད། བོད་པ་གི་གཞས་འཁྲབ་སྟངས་དེ་འདྲ་རེད། ཁོང་ཚོ་གིས་འདི་ག་ལ་དཀའ་ལས་རྒྱག་གོ་ར། བསམ་བློ་ཡག་པོ་བཏང་ན་ང་ཚོ་གིས་ཁོང་ཚོ་ལ་མི་འདོད། དོ་སྣང་གལ་ཆེན་པོ་སྤྲད་ཡོད་དེ། དོ་སྣང་སྤྲད་གལ་ཆེན་པོ་ར། རྒྱ་གར་ལ་ལྟ་ད་ར། ཤ་རུ་ཁཱན། སལ་མཱན་ཁཱན་འདི་ཚོ་ཚང་མ་ལ་ཁར་འགྲོ་དུས་ལ་མི་འདི་ཚོ་རྒྱ་གར་མི་འདི་ཚོ་ཁོང་ཚོ་ག་འདྲ་དགའ་བོ་བྱེད་འདུག་ཁོང་ཚོ་བེད་སི་ཊར་རེད་དོ། ཡིན་ནའི་ང་ཚོ་ག་ཅིག་སི་ཊར་དེ་ཁོང་ཚོ་ཆགས་ཀྱི་ཡོད་རེད་ད། བསམ་བློ་ཡག་པོ་བཏང་ན། ཁོང་ཚོ་ཡོད་ང་ཚོ་ག་ཅིག་གཞས་སྣ་འཁྲབ་སྟོན་འཁྲབ་ཀྱི་ཡོད་རེད། ང་ཚོ་ག་ཅིག་ད་བོད་པ་ག་ཅིག་ཡོད་ནའི་མེད་ནའི་ར། ལྷ་མོ་ལྷ་མོ་ལབ་འདུག་ད་བོད་པ་ག་ཅིག་བོད་ནང་གཞས་ལབ་དེ་ག་ནས་མར་སླེབས། དང་པོ་ཉིད་ལྷ་མོ་ནས་སླེབས་ར། རྒྱལ་པོ་ཐང་སྟོང་རྒྱལ་པོ་གིས་ལྷ་མོ་བཙུགས་ནས་ལྷ་མོ་བརྒྱུད་ནས་ང་ཚོ་ལ་གཞས་འཁྲབ་པ་དེ་སླེབས་ར་ཡ། ཁོང་ཚོ་གིས་འོ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོས་བརྩི་ཡོད་བརྩི་མེད། ད་ལྟའི་ཨེམ་ཌི་དེ་བ་འགྲོ་ར། མ་ཇུ་ཇོ་དེ་བ་ལ་ཕིང་ཟ་དེ་བ་ད། མཉམ་དུ་ཡ་ཀྲི་པ་ཅིག་བུ་དང་བུ་མོ་ཁ་ཤས་ལ་ཕིང་ཟ་དེ་རེད། ང་ཚོ་ངོ་ཤེས་ཀྱི་མ་རེད་ད། དེ་འདྲ་རེད་ད། བསམ་བློ་གནང་ད། བསམ་བློ་ཡག་པོ་བཏང་ན་སེམས་པ་སྐྱོ་ཡ་སྐད་ཆ་རེད་ད། དེ་ཚོ་གང་ཟག་མི་འདོད། བོད་པ་རིག་གཞུང་སྲུང་སྐྱོབ་བྱེད་མཁན་རེད་ད། བོད་པ་འཁྲབ་སྟོན་པ་རེད་ད། བསམ་བློ་ཡག་པོ་བཏང་ན་བོད་པ་ཅིག་སི་ཊར་ད། ང་ཚོ་ངོ་ཤེས་ཀྱི་མ་རེད་ད། ད་མོ་གོ་ཡ་ཡ། གཞས་མི་འདོད། བོད་པ་ཅིག་གཞས་གཙང་མ་མེད་རྒྱུ་ཅིག་ཨིན་ཇི་མིས་ང་ལ་སྐད་ཆ་དེ་འདྲ་མང་པོ་དྲིས། དངོས་གནས་གསུམ་ལས་མཚམས་མཚམས་ཡོད། ང་ད་རོགས་པ་མཉམ་དུ་རྩེད་ཤོག་འདུག་ཉི་མ་ཤེས་ད། ངས་ཨིན་ཇི་རོགས་པ་སྤུ་གུ་འདི་ཡོད་རེད་ཡོད་ཡ། ང་ལ་བར་བར་ག་དུས་ལབ་དེ། སྐད་ཁྱོད་ཚོ་བོད་པ་ཅིག་འཁྲབ་སྟངས་དེ་རྒྱ་མི་འཁྲབ་སྟངས་དཔེ་འདྲ་བོ་འདུག་བོད་པ་འཁྲབ་སྟངས་རྒྱ་མི་འཁྲབ་སྟངས་དཔེ་འདྲ་བོ་འདུག་ལབ་ནས་ང་ལབ་དེ། ཁ་ཡོད་མ་རེད། ཁ་ཅན་ལོ་ཡ་དྲ་རྒྱ་འདི་མཐོང་དུས་འོར་ད། ང་འགྲོ་ནི་ར། ང་དྲང་པོ་ཤོད། གཞས་འཁྲབ་པ་ཡོད་དགོས་ཡོད། ང་བོད་གཞས་ད་ང་ཡོད་དགོས་ཡོད། ང་ཆུང་ཆུང་ནས་ཁོ་རང་ཡོད། ང་བོད་གཞས་འཁྲབ་པ་ཡོད་དགོས་མི་འདུག་ངེད་ཀྱི་གཞིས་ཆགས་གཅིག་པ་མི་དེ་ཚོ་ཡོད། ཁོང་ཚོ་ཧ་གོ། ང་བོད་གཞས་ག་ཚོད་དགའ་བོ་ཡོད་མེད་མི་འདུག་ད་དེང་སང་ར། ང་ཨེ་འདྲ་ཆ་ཞིག་ད། ད་བོད་གཞས་ཡ། འདྲ་མི་འདྲ་མཐོང་དེ་ར་ཡ་དགའ་བོ་མེད་རྒྱུ་རུ་ཆ་ཞིག་ད། ཁ་ཅན་ལོ་ཡ། ང་རང་གི་མཐོང་སྟངས་ལ་ཡ་ཨེ་འདྲ་བོད་གཞས་གཙང་མ་མེད་རྒྱུ་དེ་འདྲ་ང་དགའ་ཡིན་འདུག་སྐད་དྲང་པོ་ཤོད་ར་གསུང་། གཟའ་ལྷག་པ་ལ་རྟག་པར་ང་ཚོའི་ལྷག་དཀར་བཟང་ལ་ནི་སྒོར་གཞས་འཁྲབ་སྐོར་དཔེ་མི་སྲིད་པའི་ཡག་པོ། རིག་གཞུང་སྲུང་སྐྱོབ་བྱེད་སྐོར། ཡིན་ནའི་རིག་གཞུང་སྲུང་སྐྱོབ་བྱེད་དུས་ལ་མོ་ར་རིག་གཞུང་གཙང་མ་ཅིག་སྲུང་སྐྱོབ་བྱེད་སྐོར། ད་ལྟའི་ང་རང་ཚོ་ག་རེ་ཡག་རྒྱ་མི་གི་འཆར་གཞི་ག་རེ་བཏོན་ཡོད་ར། རྒྱ་མི་གི་ཡག་བྱས་ནས་ཨེ་འདྲ་མང་པོ་བརྙན་ཐུང་མ་བཏང་གོ་མ་ར། ཁོང་ཚོ་གཞས་པ་གཞས་མ་དང་སྙིང་རྗེ་ཁག་ཡོད་མ་རེད་ཡ། རྒྱ་མི་གི་བོད་ལ་ག་འདྲས་བྱེད་རེད་ན་ཁོང་ཚོ་བྱེད་འོར། ཁྱེད་ཚོ་འདུག་སེ་འཁྲབ་པ་ཡིན་ན་ཁོང་ཚོ་འདུག་སེ་འཁྲབ་འོར། གཞས་དེ་དང་པོ་ཉིད་ལ་མ་བཏོན་ཉིད་ལ་རྒྱ་མི་གཞུང་གིས་ལྟ་འོར་ད། གཞས་དེ་ལ་དངོས་གནས་འོར་གཞས་དེ་བཏོན་འགྲིག་འདུག་འགྲིག་མི་འདུག་ཁོ་རང་ཚོ་འགྲིག་རྒྱུ་བྱུང་ན་མ་བཏང་འོར་ད། ང་ཚོ་གི་དེ་ནོར་འཁྲུལ་ཆུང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 ་གཅིག་གིས་ར་མ་འོངས་པ་ལ་མི་འདོད་སྐྱོན་ཤུགས་ཆེན་པོ་རྒྱག་ཡིར་ད། འདི་ཡོག་བོད་པ་ཚང་མ་སོ་སོ་བསམ་བློ་བཏང་ཡ་གལ་ཆེན་པོ་ཆགས་འོར་ད། སྔོན་མ་རང་བཙན་ཤོར་ས། ད་ད་ལྟའི་ནས་རེད་བ། ད་བསམ་བློ་ཡག་པོ་བཏང་ད། གོང་ས་མཆོག་དགུང་ལོ་འདི་འདྲ་འགྲིག་སླེབས་འདུག་རེད་བ། དགུང་ལོ་འདི་ག་འགྲིག་སླེབས་འདུག་རེད། སྙིང་རྗེ་ཁ་སང་སྔོན་མ་དེ་གོང་ས་མཆོག་ག་རེ་གསུང་གི་འདུག་ད་ང་བོད་ལ་འགྲོ་དུས་བྱུང་གི་རེད། སེམས་པ་ནང་འདུག་ཨ། སེམས་པ་ནང་སྐད་ཆ་ཡོད་ར། བོད་ལ་འགྲོ་ཡ་ག་ཅིག་སྐད་ཆ་འདུག་ཨ། སེམས་པ་ནང་ལོགས་ལ་བསམ་བློ་ཡག་པོ་བཏང་ན་གོང་ས་མཆོག་ག་ཅིག་བཀའ་སྒྲུབ་པའི་ཞིག་འདུག་ང་ཚོ་བོད་མི་ཚང་མ་ག་ཅིག་ལས་འགན། ང་ཚོ་གི་ཡང་ནོར་འཁྲུལ་ཆུང་ཆུང་ཆུང་གཅིག་གིས་ར་ཁོང་ལ་མི་འདོད་གནོད་སྐྱེལ་འགྲོ་བཟོ་ཡ་ཡོད་མ་རེད་ད། ཨིན་ཇི་མི་མཉམ་དུ་འབྲེལ་བ་ང་ཚོ་བཞག་ཡིན་མེད་ཨ། འབྲེལ་བ་ང་ཚོ་བྱེད་ཀྱི་མེད། འཛམ་གླིང་ལ་ང་ཚོ་གདོང་པ་སྟོན་གྱི་མེད་ཨ། འཛམ་གླིང་ལ་གདོང་པ་སུ་སྟོན་དགོས། འཛམ་གླིང་ལ་བོད་པ་ཅིག་མིང་སུ་འཁྱེར་འགྲོ། གོང་ས་མཆོག་འཁྱེར་ནས་འགྲོ་དགོས་ད་བོད་པ་མིང་། འཛམ་གླིང་མི་འཛམ་གླིང་ག་ཅིག་དཔོན་པོ་ཚང་མ་སུས་འབྲེལ་བ་བྱེད་དགོས། འཛམ་གླིང་དཔོན་པོ་གང་ཚད་སུས་སྐད་ཆ་ཉན་དགོས། གོང་ས་མཆོག་སྐད་ཆ་ཉན་དགོས། གོང་ས་མཆོག་ལ་འབྲེལ་བ་བྱེད་དགོས། བོད་པ་ལ་དེ་ག་འདྲ་ཡོད་ག་འདྲ་མེད་ལབ་ནས་མི་འདོད། གོང་ས་མཆོག་གིས་མ་ཤེས་དགོས། ད་གོང་ས་མཆོག་ལ་བཤད་དུས་ལོ་མོ་ར་ང་ཚོ་གིས་མི་འདོད་ནོར་འཁྲུལ་ཆུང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 ་ཅིག་གིས་འདུག་ད་ལྟ་ང་ལ་ལབ་ན་ཞིག་མིག་ལེགས་དོ། ཁྱོད་ཚོས་ག་ཅིག་བོད་གཞས་དང་རྒྱ་མི་གཞས་འཁྲབ་སྟངས་དཔེ་འདྲ་བོ་འདུག་ལབ་ན་ཞིག་ར། ཁོང་ལ་ལབ་མྱོང་མེད་མ་ར། ཁོང་ལ་ལབ་མྱོང་ཡོད་སྲིད་པ་ར། ཁོང་འདུག་ལབ་དུས་ལོ་མོ་ཁོང་གི་སེམས་པ་ནང་ག་ཚོད་ཟུག་རྒྱག་ཁྱོད་ཚོ་ཧ་གོ་དེ། སོ་སོ་ག་ཅིག་རིག་གཞུང་གི་འཁྲབ་སྟོན་ཅིག་འདུག་འདི་འགྱུར་བ་འགྲོ་ཡ་ཡོད་མ་རེད་ད། ད་ཡོ་ཟུར་ལ་སོ་སོ་ག་རེ་བྱེད་ན་འདོད་པར་ཟུར་ལ་སོ་སོ་དབྱིངས་ཀྱི་ཆེད་དུ་གཞས་དབྱིན་ཇི་གཞས་རོགས་བཟོས་ནས་རེད། དབྱིངས་ཆེད་དུ་བོད་གཞས་དེ་དབྱིན་ཇི་གཞས་མིག་སི་བྱས་ནས་ག་ཡོད་མ་རེད། འདི་ག་རེ་ཨེན་ཊར་ཊེན་མེན་ཊི་རེད། འདི་ནི་རིག་གཞུང་ཀོན་ཊེམ་པོ་ར་རི་ཌན་སི་ལབ་ཡོད་དོ། ད་འདི་ཁྱོད་ཚོ་རྒྱ་གར་ཞིག་ལྟ་ད་ར། རྒྱ་གར་པན་ཇ་བི་ཅིག་ལ་ཡོ། རྒྱ་གར་རྒྱ་བོ་ཅིག་གིས་བང་ར་འཁྲབ་ད། བང་ར་འཁྲབ་ཀྱི་འཁྲབ་ཀྱི་ཁོའི་དཀྱིལ་མ་ནས་ཡོ་བོད་གཞས་འཁྲབ་ཤར་ད། ག་ནས་མཐོང་སར་མིག་ལ་འཇོག་ཐོག་མི་འདུག་མི་ད་ལྟ་རང་བང་ར་འཁྲབ་དུས་བང་ར་འཁྲབ་ཀྱི་འཁྲབ་ཀྱི་ཁོ་གི་བོད་གཞས་འཁྲབ་ན་འཇོག་ཐོག་མཐོང་ས་ར། རྒྱ་གར་ཀ་ཐ་ཀ་ལི་འཁྲབ་མཁན་དེ་བུ་མོ་འདི་འདུག་ཡ། ཀ་ཐ་ཀ་ལི་འཁྲབ་ཀྱི་ད་ཀ་ཐ་ཀ་ལི་འཁྲབ་ཀྱི་འཁྲབ་ཀྱི་ཁོང་ཚོ་གི་དཀྱིལ་མ་ལྷ་མོ་འཁྲབ་ཤར་ད། གར་མཐོང་གི་འདྲ་ཆགས་པོ་ཅིག་མཐོང་གི་མི་འདུག་ཡིན་ནའི་ཁོང་ཚོ་ཨེ་འདྲ་བྱེད་ཀྱི་མི་འདུག་དབྱིན་ཇི་བ་ལ་ཡོ་རྒྱ་གར་ལོ་200་བསྡད་ད། དབྱིན་ཇི་བ་ལ་རྒྱ་གར་ལོ་200་བསྡད་ནས་རྒྱ་གར་གྱི་སོ་སོ་རིག་གཞུང་དྲན་པ་བརྗེད་བཅུག་ཡོད་མ་རེད་ད། དབྱིན་ཇི་ང་ཚོ་ད་ལྟ་བོད་པ་མྱང་གོ་ར། ཡིན་ནའི་རྒྱ་གར་བ་ཡོ་ལོ་200་མྱངས་ཡོད། ལོ་200་དབྱིན་ཇི་མི་འདའ་བ་ལ་བསྡད། ལོ་200་དབྱིན་ཇི་འདུ་དམག་རྒྱག་དགོས་བྱུང་ནས་ག་རེ་རྒྱག་དགོས་བྱུང་ནས་ཁ་གཏད་བཅག་འདིར། ཡིན་ནའི་ཁོ་རང་ཚོ་གི་རིག་གཞུང་འདི་བརླག་བཏང་མི་འདུག་ཁོང་ཚོ་ད་འདོད་ནས་ཁོ་རང་ཚོ་བ་ཅིག་ལྷག་ཞེས་སྟོན་འདུག་ཁོང་ཚོ་ལ། ཁོང་ཚོ་དབྱིན་ཇི་གཞས་ག་ཚོད་འཁྲབ་ནས་མ་འཁྲབ་ནས་ཁོ་རང་ཚོ་ཡང་ཀ་ཐ་ཀ་ལི་འཁྲབ་དུས་ལ་མ་ཀ་ཐ་ཀ་ལི་འཁྲབ་རྒྱུ་གཙང་མ་ཅིག་མི་འདུག་ཁོ་རང་ཚོ་གི་པན་ཇ་བི་གི་པན་ཇ་བི་གཞས་འཁྲབ་ན་ཁོང་ཚོ་གཙང་མ་ཅིག་འཁྲབ་གི་འདུག་མི་གི་ཡོ། ངས་སྐད་ཆ་དྲང་པོ་ཤོད། ང་ཚོ་མི་སུ་ཡིན་ནའི་དང་ང་ཚོ་བོད་པ་འདྲ་བོ་ཅིག་ནས་ར་ང་ཚོ་ཨི་ཊ་ལི་དེ་བ་འགྲོ་ད། ད་ང་ཚོ་ཨི་ཊ་ལི་ལ་ང་ཚོ་ཨི་ཊ་ལི་དང་སུད་སི་དེ་བ་ལ་ང་ཚོ་ཁོ་རང་ཚོ་མི་རིགས་ག་ཅིག་གཞས་བཏང་མཁན་འགྲོ་ད། གཞས་བཏང་མཁན་འགྲོ་ང་ཚོ་ལྟད་མོ་ལྟ་ག་འགྲོ། ལྟད་མོ་ལྟ་ག་འགྲོ་མོ་ར་ཁོང་ཚོ་མི་རིགས་ཀྱི་བོད་གཞས་འཁྲབ་བཞག་ན་གི་མ་ནི། ཇོ་ཚོགས་མི་འདོད་ར་མ་ལུག་འགྲོ་ཆ་ཡི་མི་འདོད། ང་སྐད་ཆ་ད་ག་རང་ལབ་མི་འདུག་ངས་ང་རང་སེམས་པ་ནང་འདི་ཡོད་ཡོད་ཕོ་དུ་ང་ག་དུས་ནས་བརྙན་ཐུང་འདི་འདྲ་ལྟ་ར་ཡ། བོད་གཞས་འཁྲབ་དུས་ལོ་མོ་མི་འདུག་དཀྱིལ་མ་ནས་སི་ཊེབ་གང་ཟག་མི་འདུག་རྒྱ་མི་གི་སི་ཊེབ་འདི་འདྲ་ལས་བྱེད་དུས་ལོ་མོ་ར་ང་ད་དྲང་པོ་ཤོད་སེམས་པ་ཡོད་སྐྱོ་འདུག་ད་སེམས་པ་སྐྱོ་ནས་བྱེད་ཡ་ཡོད་མ་རེད་མི་འདུག་མི་གི་བྱེད་སྒོ་ར། ད་འདི་དེ་ང་ཚོ་ཡ་ག་ལེ་ག་ལེ་ག་ལེ་བྱས་ནས་བོད་པ་དེ་ཉེན་ཁ་གཏིང་ཟབ་པོ་བ་སླེབས་སྐོར་ད་བསམ་བློ་ཡག་པོ་བཏང་སྐོར་ད། གོང་ས་མཆོག་དགུང་ལོ་ཡོད་དྲིའུ་སླེབས་ཚར་ད། གོང་ས་མཆོག་མེད་ན་ར་ང་ཚོ་བོད་པ་ཅིག་འདུག་འཛམ་བུ་གླིང་མི་གི་རྩིས་མ་རེད་ད། འཛམ་བུ་གླིང་མི་གི་རྩིས་མ་རེད་ད། ངས་ལབ་རྒྱུ་ད་གོང་ས་མཆོག་མེད་ན་ཉག་རེད་ད་ང་ཚོ། ད་གོང་ས་མཆོག་དགུང་ལོ་དྲིའུ་སླེབས་སྐོར་ཡོད་ད་ཡོད་དངོས་གནས་སྐོར་ལས་མི་འདོད་རིག་གཞུང་བདག་པོ་ཡག་པོ་རྒྱག་བྱས་སོ་སོ་མི་འདོད་བོད་དོན་ལ་དོ་སྣང་སྤྲད་དེ་ངས་གལ་ཆེན་པོ་མཐོང་གི་འདུག་ར། ཁོང་ཡོད་པའི་རིང་ང་མི་འདོད་ཁོང་ལ་སེམས་པ་སྐྱིད་པོ་བྱས་ད་ཁོང་ལ་མི་དཀྱིལ་མ་འགྲོ་དུས་ལོ་མོ་མཇིང་པ་མཐོ་བོ་བྱས་དཔུང་པ་མཐོ་བོ་བྱས་ཞིག་འདུག་འདི་ང་ཚོ་བོད་མི་ཚང་མ་ག་ཅིག་འགན་རེད་ད། བོད་མི་སོ་སོ་ཚང་མ་གི་ལས་འགན་ཅིག་ཆགས་སྐོར་ད། ནོར་འཁྲུལ་ཡོད་ཆུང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 ་གཅིག་གིས་མི་འདོད་ནོར་འཁྲུལ་ཆེན་པོ་བཟོས་སྐོར་ཡོད། བསམ་བློ་ཡག་པོ་བཏང་མི་འདོད། སོ་སོ་ད་ད་ར་ད་ང་ཚོ་ད་འདས་མི་འདོད། སང་ཉིན་ནས་སྤུ་གུ་ཆུང་ཆུང་འདི་ལི་དོ་བོད་པ་སྤུ་གུ་ཆུང་ཆུང་ཐོ། ད་ཁོང་ཚོ་ཡོད་སྙིང་རྗེ་ལྷ་མོ་མཐོང་རྒྱུ་ཡོད་མ་རེད་ད། སྔོན་མ་ཡིན་ན་ག་འདྲས། 2022 ཉེ་ཧར་2002་དེ་བ་དང་2007་8་དེ་བ་ལ་བོད་དོན་དང་དེ་བོད་པ་ག་ལ་བྲིས་པ་ཞེ་ཁྲ་མིན་ཚོ་ཡང་མ་འགྲོ་དུས་ལོ་མོ་ལྷ་མོ་ལྟ་མཁན་ང་ཚོ་ག་ཚོད་འགྲོ་ཡོད་ད། ལྷ་མོ་ལབ་ན་ང་ཚོ་ད་ང་ཚོ་ཧ་གོ་ཡ། ལྷ་མོ་ལབ་ན་ཨེ་འདྲས་བྱོས་རེད། ལྷ་མོ་འཁྲབ་སྟངས་ཨེ་འདྲས་ད་དེ་དུས་ཙང་ད་ར་ལྷ་མོ་ངོ་ཤེས་མཁན་མི་ཡོད་མ་རེད་ད། བོད་པ་བུ་ཡ་ལྷ་མོ་ལབ་ན་ག་འདྲས་བོད་པ་བུ་ཁ་ཤས་ངོ་ཤེས་ངོ་མ་རེད་ད། ལྷ་མོ་ག་འདྲས་འཁྲབ་ཀྱི་འདུག་ལྷ་མོ་ལབ་ན་ག་འདྲས་འདུག་ར། བོད་པ་ཨ་ཅེ་ཆོལ་ཁ་ཆོས་ལུགས་ཨ་ཅེ་ཞེས་མི་མང་ཅིག་ཧ་གོ་མ་རེད། ཁོང་ཚོ་ག་རེ་ཧ་གོ་རེད། སྒོར་གཞས་འཁྲབ་པ་འགྲོ་དུས་ལ་མོ་སྒོར་གཞས་ལ་གཞས་འཁྲབ་དགོས་ཤིག་ད། ཁོང་ཚོ་འོ་དེ་བོད་གཞས་རྩིས་བཞག་པ་རེད་ད། ད་ད་ལྟའི་ང་ཚོ་ཨེ་འདྲས་བྱེད་མ་འོངས་པ་ང་ཚོ་སྤུ་གུ་ཚོ་ཨེ་འདྲས་བྱེད། ག་ལེ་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 བྱས་རྗེས་ལ་ཉི་མ་གཅིག་རྒྱ་མི་ག་རེ་བཟོས་ལ་བོད་གཞས་ཡ་བོད་གཞས་འདི་པུ་ར་རྒྱ་མི་བཟོས་ཤིག་རྗེས་ལ་ང་ཚོ་ག་ནས་ག་ལེ་རེད། ང་ཚོ་བོད་རང་བཙན་གཙང་མ་ཡིན། ང་ཚོ་རྒྱ་མི་ཆ་ཤས་མེད་ལེར་ཡ་ཡ། ཡིན་ནའི་འཛམ་གླིང་མིའི་ག་རེ་མཐོང་གི་རེད། བྱེད་སྟངས་འགྲོ་སྟངས་བསྡད་སྟངས་འཁྲབ་སྟངས་ཚང་མ་རྒྱ་མི་རེད་ཤག་ལེར་མི། སོ་སོ་རིག་གཞུང་མེད་ན་མི་ད་ག་རང་ལབ་ཡི་ར། དེ་སོ་སོ་ཡ། ཕྱི་རྒྱལ་ལ་དེ་ནི་ཨ་རི་ག་ཅིག་སི་ཊི་ཛན་ཡིན་ནའི་རེད་ར། ཡུ་རོབ་ཀྱི་སི་ཊི་ཛན་ཡིན་ནའི་རེད། ཁེ་ན་ཌ་གི་སི་ཊི་ཛན་ཡིན་ནའི་རེད་ར། ཁོ་རང་ཚོ་མི་གིས་ང་ཚོ་ལ་ཁོ་རང་ཚོ་མི་རྩ་བ་ཉིད་ལབ་ཡི་མ་རེད་ད། ང་ཚོ་ག་ཅིག་གདོང་པ་ག་ཅིག་པགས་པ་དང་གཟུགས་པོ་ག་ཅིག་ཁྲ་དང་མགོ་ག་ཅིག་སྐྲ་ཞིག་འདུག་ཨ། འདི་བོད་པ་རེད་བོད་པ། སོ་སོ་ག་ཅིག་ནང་ལོགས་ལ་མི་འདོད་ཕ་བྱང་ཆུབ་སེམས་དཔའ་གི་ཁྲག་ཡོད་རེད། མི་འདོད་སོ་སོ་ནང་ལོགས་བོད་པ་ག་ཅིག་ཁྲག་ཡོད་རེད། མི་འདོད་བོད་པ་དེ་མི་འདོད་ཕྱི་ལ་ག་བ་འགྲོ་ནས་རེད་བ་ཡ། ཨིན་ཇི་འགྲོ་ང་ཚོ་ཨིན་ཇི་འགྲོ་བྱེད་ནས་རེད། གདོང་པ་གང་ཟག་པ་ལ་སི་ཊིག་སར་ཇི་རི་བྱེད་ནས་མི་འདོད་ཨིན་ཇི་ཆགས་ཡི་མ་རེད་ང་ཚོ། ཁོང་ཚོ་ག་ཅིག་མི་རིགས་ཀྱི་པགས་སོ་ལེན་ནས་ར་ང་ཚོ་ཁོང་ཚོ་མི་རིགས་ཆགས་ཡི་མ་རེད། སོ་སོ་བོད་པ་ལས་ཤིག་འདུག་དངོས་གནས་འོ་རུ་མི་འདོད་སོ་སོ་སེམས་པ་ནང་སྤོབས་ཤུགས་ཆེན་པོ་ཅིག་ལེན་ནས་བཞག་འོར་ད། འདི་ནང་ད་ལྟའི་སྐད་ཆ་དང་རིག་གཞུང་ད་ལྟའི་འཁྲབ་སྟོན་སྐོར་ལ་ཞིག་ཡོད་མི་འདོད། འཁྲབ་སྟོན་འདི་གི་དངོས་གནས་ར་མ་འོངས་པ་ལ་གནོད་ཤུགས་ཆེན་པོ་སྐྱེལ་ད་ངས་བསམ་གི་འདུག་ར། ག་ལེ་ག་ལེ་ག་ལེ་ཅིག་ད་ལྟའི་ད་ལྟ་ར་སྒོར་གཞས་ག་བ་འགྲོ་ནས་ད་འཁྲུག་གཞས་ག་བ་འགྲོ་ནས་མི་འདོད་གཞས་ནང་འཁྲབ་སྟངས་ཀྱི་གཟུགས་པོ་གཡུག་སྟངས་མང་ཆེ་འདིར། རྒྱ་མི་གི་སི་ཊེབ་འགྲོ། ད་ཁྱེད་ཚོ་ཡ་ཕྱི་ལོ་1959་ལོ་སྤོ་མོ་སླེབས་རྒྱུ་འདུག་དོ། ཁོང་ཚོ་ཡ་ད་འདི་ན་ཕ་ཡུལ་ནས་སྤོ་མོ་ཁ་ཤས་ཁམས་པ་ཨ་མདོ་འདི་ཡོད། ཁོང་ཚོ་ད་ལངས་ད་ར། ཁོང་ཚོ་མིག་རྩ་ལངས་ནས་ཁྱེད་ཚོ་འདི་གཞས་འདི་འཁྲབ་ད། ཁ་ཨེ་འདྲ་བཀག་ནས་འཁྲབ་པའི་འགྲོ་ད། ལག་པ་བྱིའུ་འགྲོ་གནམ་ལ་ཨེ་འདྲ་འདི་གཡུག་འཁྲབ་ད་ར། ཁོང་ཚོས་ག་ལས་ཁོང་ཚོས་བོད་གཞས་ཁོང་ཚོར་སྐད་ཆ་དྲིས་ད། ཨ་མདོ་གཞས་འདི་ཡོད་རེད། ཁམས་གཞས་འདི་ཡོད་རེད་སྐད་ཆ་དྲིས་ད་ཁོང་ཚོ་ལ། མི་གད་མོ་འཁྲུར། འགྲོ་སྟངས་ཨེ་འདྲ་མ་རེད། དངོས་གནས་བོད་གཞས་ལྟ་འོ་བྱུང་ན་དང་དངོས་གནས་བོད་གཞས་དེ། ཀྲི་པ་ལ་དོ་སྣང་སྤྲད། བོད་པའི་མི་འདོད་རྐང་བཙུགས་ནས་བོད་གཞུང་གི་བོད་གཞུང་ཟློས་གར་ཚོགས་པ་ལ་ནི་སྒང་ལ་བཙུགས་ཤོར། ཁོ་རང་ཚོ་མི་འདོད་ལས་ཀ་ཁོ་རང་མི་འདོད་སོ་སོ་གི་གཞས་འཁྲབ་པའི་ལས་ཀ་ཁོང་ཚོ་བོད་པ་ལ་གཞས་འཁྲབ་དགོས་རེད། བོད་པའི་དབུས་གཙང་གཞས་ག་འདྲ་ཀོང་པོ་གཞས་ག་འདྲ་འདུག་ཀོང་པོ་གཞས་སྟོན་དགོས། ཁམས་གཞས་ག་འདྲ་འདུག་ཁམས་གཞས་སྟོན་དགོས། སློབ་སྦྱོང་མང་པོ་སྦྱངས་ནས་ཁོང་ཚོ་སྟོན་དགོས། འདི་ལ་དོ་སྣང་སྤྲད། འཁྲུག་གཞས་དང་སྒོར་གཞས་ག་རེ་འཁྲབ་ནས་མི་འདོད། འཁྲབ་རྒྱུ་དེ་གཙང་མ་འཁྲབ། སྤུས་དག་པོ་མི་གཅིག་གིས་མཐོང་དུས་ལ་མོ་དངོས་གནས་འདྲ་ཆགས་པོ་ཡོད་ཞིག་འདུག་འོ་དེ་འདྲ་བྱས་ན་ཡག་པོ་རེད་བསམ་གི་འདུག་མི་འདོད་ད་ང་མང་མང་མོ་ལས་མེད་ར། ང་དགོངས་དག་ཡ། ང་དེ་སྐད་ཆེ་དྲགས་ན་དགོངས་དག་ཁ་ནས་ང་སེམས་པ་ནང་རྦད་ཁོ་ནད་ཆགས་མ་ཟེར་ཡ་ཡ། ང་ཁ་སང་ནས་སྐད་ཆ་དེ་བཤད་དགོས་བཤད་དགོས་བཤད་དགོས་བསམ་ནས་ང་ཅིག་བཤད་ཐུབ་མ་སོང་སྟེ། ད་ངའི་སྐད་ཆ་ཐང་མ་ད་ག་རང་ཡིན་ར། ད་ད་ལྟའི་ང་ཚོ་བོད་པ་ཡོད་བསམ་བློ་ཡག་པོ་བཏང་ན་ད་ང་ཚོ་ཡོད་ཡོད་ཡོད་ཛ་དྲག་གནད་དོན་བ་སླེབས་དགོས་རེད། ག་ལེ་ག་ལེ་བྱས་ནས་མི་འདོད། སོ་སོ་ག་རེ་མོ་ག་བྱས་ནས་དཔེ་གོ་ག་ལེ་ཨིན་ཇི་ཐོག་ནས་ཨར་ལ་ནི་རི་ཕུ་ཇི་ལ་རི་ཕུ་ཇི་དང་སྐྱབས་བཅོལ་ལ་ནི་ཡོད་དཔེ་གོ་ག་རྡོག་རྡོག་རིང་པོ་ཅིག་འཐེན་ནས་བཞག་བཞག་ད། འོ་དེ་སེམས་པ་ན་བཞག་ཡ་དེ་གལ་ཆེན་པོ་རེད་ངས་བསམ་གི་འདུག་ར། འདི་ནང་བཞིན་ད་སོ་སོ་མ་འོངས་བོད་ཀྱི་སོན་རྩ་ང་ཚོ་ག་ཅིག་བ་ལ་སྤུ་གུ་ཆུང་ཆུང་ག་འདྲས་ཅིག་ཡོད་ནི་ར། སྤུ་གུ་དེ་ལ་བོད་གཞས་ལབ་ན་བོད་གཞས་གཙང་མ་ཅིག་ཁོ་གི་ཀླད་པ་ན་སླེབས་ཅིག་ཡོད་ཡ། ཨོ་ཁེ་ང་ཚོ་བོད་པ་ལབ་ན་བོད་གཞས་ཨེ་འདྲས་ཡོད། ཨ་མདོ་གཞས་ལབ་ན་ཨ་མདོ་གཞས་འཁྲབ་སྟངས་འདི་རེད། དབུས་གཙང་ལབ་ན་དབུས་གཙང་འཁྲབ་སྟངས་ཨེ་འདྲས་རེད་ལབ་ནི་ཡོད་ཡ། ཨེ་འདྲས་ཅིག་ཡོད་བཟོས་ཐུབ་ན་ངེད་ཀྱི་ང་རང་བསམ་ཚུལ་ཡག་པོ་ཡོད་རེད་བསམ་གི་འདུག་འདི་ནང་ལོགས་ནས་མི་འདོད། ད་དེ་རིང་ཙང་ལའོ་ར་སོ་སོ་ད་བོད་པ་བཙན་བྱོལ་ནང་གཞས་པ་གཞས་མ་ཨེ་འདྲས་མང་པོ་སྙིང་རྗེ། ཁོང་ཚོ་གི་དཀའ་ལས་རྒྱག་གི་འདུག་ཁོང་ཚོ་གི་གཞས་པ་གཞས་མ་ཚོ་དཀའ་ལས་མ་རྒྱག་མ་རེད་དོ། ཁོང་ཚོ་གི་ག་ཚོད་སྟོན་གི་འདུག་ལྟད་མོ། ཁོང་ཚོ་གི་བོད་གཞས་འཁྲབ་སྟོན་སྟོན་དུས་ལ་མོ་འཁྲུག་གཞས་ཁོང་ཚོ་སྟོན་དུས་ལ་མོ་ཁོང་ཚོ་གཙང་མ་ཞིག་སྟོན་གི་འདུག་ཁོང་ཚོ་གི་ཁ་འགྲོ་བཀག་ར། ཁ་ལ་ཨེ་འདྲས་བྱས་ནས་ལག་པ་གཡུག་གཡུག་གི་འགྲོ་ཡ་འགྲོ་དེ་འདྲ་དང་ལག་པ་གནམ་རྩེ་ལ་བྱིའུ་འགྲོ་ཕི་རེ་འགྲོ་དང་ཨ་ནི་ཁ་ཤས་འགྲོ་བྱེད་དང་ལག་པ་ཕར་འགྲོ་བཞག་ནས་ཨེ་འགྲོ་བྱས་དེ་འདྲ་བོད་གཞས་འདྲ་ཡོད་མ་ར་ཡ། ཨེ་འདྲ་བྱིངས་འདྲ་ཁོང་ཚོ་གི། ད་རང་ལས་མི་འདོད་ད་ངས་ང་ད་སེམས་པ་ཡོད་ལྗིད་ཁོག་ཅིག་ཆགས་སོང་དེ། དེ་བྱས་ནས་ངས་མ་ཤེས། དྲང་པོ་བཤད་ན་ང་ད་མཁས་པོ་ཞིག་མ་རེད། ང་རང་བོད་པ་ཕྲུ་གུ་ཅིག་རེད། བོད་པ་མི་རིགས་ཅིག་རེད། བོད་པ་མི་རིགས་ཅིག་ཡིན་པའི་ཆ་ནས་ངའི་སེམས་པ་ནང་ལ་ཡོད་བོད་དོན་སྐོར་ལ་སྐད་ཆ་ག་རེ་གླེང་ན་ངེད་ཀྱིས་མ་བཤད་གལ་ཆེན་པོ་རེད་རོ། ངས་སྐད་ཆ་དེ་བཤད་ནས་མི་ཁ་ཤས་བསམ་བློ་འགྱུར་བ་འགྲོ་ན་དཔེ་མི་སྲིད་པའི་ཡག་པོ་རེད། འགྱུར་བ་མ་འགྲོ་ན་བྱེད་ཡ་ཡོད་མ་རེད། དོ་བདག་མི་འདོད། ཡིན་ནའི་འགྱུར་བ་མ་འགྲོ་ན་ག་རེ་མོ་ག་རེ་བྱས་ནས་སོ་སོའི་ཀླད་པ་ནང་སྐད་ཆ་གཅིག་བཞག་ར། བོད་པ་ཡིན། ང་བོད་པ་ཡིན། ངའི་སྐད་ཡིག་བོད་པ་རེད། ངའི་འཁྲབ་སྟོན་གང་འདྲ་ཡོད་འོ་དེ་ཧ་གོ་ཐུབ་པ་བྱེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་གྱི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་ཚང་མ་ལོ།